Hello, welcome back to my YouTube channel. ཨ་ནི་ངའི་ཡུ་ཊུབ་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ངས་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་ཡ་ཡིན་ལབ་ན། ཁ་པར་ནང་ལོགས་ནས་བརྙན་ཐུང་ག་འདྲས་སེ་སྒྲིག་དགོས་མེད་སྐོར་ལ་ལབ་ཡ་ཡིན། ཁ་པར་ནང་ལོགས་ནས་བི་ཌི་ཡོ་ཨེ་ཌི་ཊིང་། སྤྱིར་བཏང་ངས་གལ་སྲིད་ལེབ་ཊོབ་ནང་ལོགས་ནས་བརྙན་ཐུང་ག་འདྲས་སེ་སྒྲིག་དགོས་མེད་སོཕ་ཝེར་ཅིག་ངོ་སྤྲོད་བྱས་ནས། འདི་ནང་ལོགས་སློབ་ཚན་བརྙན་ཐུང་སྒྲིག་སྟངས་སློབ་ཚན་གསུམ་འདྲ་བོ་ཅིག་ཡུ་ཊུབ་ནང་བཞག་ཚར་ཡིན། ཨ་ནི་དེ་རིང་ངས་མི་མང་ཆེ་ལབ་ན་ད་མི་ཚང་མ་གིས་ཁ་པར་བེད་སྤྱོད་གཏོང་གི་ཡོད་ཙང་། ཁ་པར་ནང་ལོགས་ནས་བརྙན་ཐུང་སྒྲིག་ཡ་ཅིག་ལབ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་སོང་། ཨ་ནི་དེ་རིང་ཁ་པར་ནང་ལོགས་ལ་ཨ་ནི་ཨའི་མུ་བི་ཨ་ནི་ཨེབ་ཅིག་ཡོད་རེད། དེ་ཨེན་ཌོ་རོའིཌ་དང་ཨའི་ཕོན་ཨ་ནི་ཌེསི་ཊོབ་དེ་ལེབ་ཊོབ་དེ་ཚོ་ཚང་མ་ལ་ཌའུན་ལོཌ་བྱས་ནས་བེད་སྤྱོད་བཏང་ཡ་འདུག་ཨ་ནི་འདི་ནང་ལོགས་ལ་ཕི་ཅར་སི་ཁྱད་ཆོས་འདྲ་བོ་ལབ་ཀྱི་ར། ཁྱད་ཆོས་འདྲ་བོ་དེ་འདྲ་ཡག་པོ་འདུག་སྤྱིར་བཏང་ན་རྨང་གཞི་འདྲ་བོ་ད་ཚང་མ་བརྙན་ཐུང་སྒྲིག་སྟངས་ཚང་མ་འདྲ་བོ་ཞིག་འདུག་འདི་ནང་ལོགས་ལ་ངས་བརྙན་ཐུང་སྒྲིག་སྟངས་འདིའི་སྐོར་ལ་ཨ་ནི་མུ་མཐུད་ནས་མར་སྟོན་ཡ་ཡིན། ཨ་ནི་སྤྲོ་བོ་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་འདྲ་བོ་ཡག་པོ་འདྲ་བོ་འདུག་བསམ་པ་ཡིན་ན། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་མཉེན་ཆས་དེ་ག་ལབ་ན་ཨའི་མུ་བི་ལབ་ཡ་དེ་རེད། དེ་ཨའི་མུ་བི་ལབ་ཡ་དེ་རེད། ཨ་ནི་དེ་ཨའི་མུ་བི་དེ་ནང་ལོགས་ལ་སྤྱིར་བཏང་བེད་སྤྱོད་ཁྱད་ཆོས་ཕི་ཅར་སི་ལབ་ཡ་ར་ག་རེ་མང་པོ་འདུག་ཡིན་ན་ཡང་ཚད་མཐོ་པོ་ཞེ་པོ་འདུག་མི་འདུག་མཉེན་ཆས་གཞན་དང་དེ་མ་འདྲ་ཡ་ག་རེ་ཡོད་ན། འདི་ལ་བརྙན་ཐུང་བཟོས་པའི་འདི་ནང་ལ་ཝ་ཊར་མཱརཀ་ལབ་ཡ་ར། ཝ་ཊར་མཱརཀ་ལབ་ཡ་དེ་ད་ཁོ་རང་མཉེན་ཆས་དེ་ཨེབ་དེ་གི་བདག་པོ་གི་མཚོན་རྟགས་འདྲ་བོ་ཞིག་ར། འོ་འདི་བརྙན་ཐུང་སྒང་ལ་ཐོན་གྱི་རེད། མཉེན་ཆས་གཞན་པ་དེ་འདྲ་ཡིན་ན། སོཕ་ཝེར་དེ་ཨེབ་གཞན་པ་ཡིན་ན། འདི་ནང་ལོགས་ལ་ཐོན་གྱི་མི་འདུག་ཨ་ནི་སོ་སོ་གི་མཚོན་རྟགས་འདྲ་བོ་བཞག་ཡ་ཡིན་ན་སོ་སོའི་མཚོན་རྟགས་བཞག་ཡ་འདུག་བ། ད་ལྟ་དང་པོ་ག་འདྲ་བྱེད་ལབ་ན། དེ་མར་ཕབ་ལེན་བྱས་ཏེ་ཨེབ་སི་ཊོར་ནས། ཨའི་ཕོན་འདྲ་བོ་ཡིན་ན་ཨེབ་སི་ཊོར་ནས་མར་ཕབ་ཡ་རེད། མིང་བྲིས་ཚར་དུས་སྐབས་སུ་སོ་སོ་གིས་དེ་ནས་མར་དུས་སུ་ཕབ་བྱས་རེད། ད་ལྟ་ངས་ཕབ་ཚར་ར། དེ་ལ་ཨོ་པན་ལ་ཐེབས་དགོས་འདུག་ཨ་ནི་སྤྱིར་བཏང་འདིའི་མཉེན་ཆས་རིགས་ཕབ་སྟངས་དེའི་སྐོར་ལ་ངས་གལ་སྲིད་ཅིག་བརྙན་ཐུང་གཞན་པ་ཅིག་ནང་ལ་ཡོད་རེད། ད་ད་ལྟ་དེ་ལ་ཕབ་ཚར་དུས་དང་པོ་མཉེན་ཆས་དེ་ཁ་ཕྱེ། ཁ་ཕྱེ་བ་དང་། ཨ་ནི་དེའི་སྒང་དེ་ལ་སྡོམ་རྟགས་ཤིག་ཐོན་གྱི་འདུག་ཨ་ནི་སྡོམ་རྟགས་དེ་ག་ལ་དུས་སུ་ལེན་པ་དང་། ཨ་ནི་དེ་ལ་སྒང་དེ་དང་པོ་དེ་ག་ལབ་ན་ཨའི་མུ་བི་ལབ་ཡ་དེ་བརྙན་ཐུང་རིང་པོ་བཟོ་ཡ་རེད། ཨ་ནི་ཊེ་ལར་ལབ་ཡ་ཞིག་འདུག་གཉིས་པ་དེ་ཨ་ནི་སྒང་གི་ངོ་སྤྲོད་འདྲ་བོ་ཞིག་ར། བརྙན་ཐུང་ངོ་སྤྲོད་འདྲ་བོ་ཅིག་ཁྱབ་བསྒྲགས་འདྲ་བོ་བཟོ་འདྲ་དེ་འདྲས་བཟོ་ས་རེད། ཨ་ནི་དང་པོ་དེ་ལ་འཛུལ་ར། ཨ་ནི་དང་པོ་དེ་ལ་འཛུལ། སོ་སོ་ཁ་པར་ནང་ལོགས་ནས་དཔེར་ན་བརྙན་ཐུང་དེ་འདྲས་འདྲ་བོ་ལེན་གྱི་རེད། བརྙན་ཐུང་དེ་འདྲའི་ཁ་ཤས་ཤིག་ལེན་ཚར་ན། ཨ་ནི་འོག་དེ་ལ་Create Movie ལབ་ཡོད་དོ། བཟོས་ལབ་དགོས་རེད། Create Movie ལབ་ཡོད་དེ་ག་ལེན། ལེན་ཚར་ན་དེ་ཚོ་སླེབས་ཀྱི་འདུག་བརྙན་ཐུང་། བརྙན་ཐུང་འདི་ཚང་མ་དུས་སླེབས་ས། དེ་ཚང་མ་དུས་སླེབས་ས། དེ་དུས་སླེབས་ཚར་ནས་འདི་ནང་ལ་བརྙན་ཐུང་ལེན་སྟངས་ཁོ་རང་སྐབས་སུ་ཨ་ནི་ཚུར་ཆེན་པོ་ཐོན་གྱི་མི་འདུག་ཆེན་པོ་མ་ཐོན་ན་ཨ་ནི་བརྙན་ཐུང་འདི་ག་ལ་མཛུབ་མོ་གི་དུས་མར་གླིང་བུ་ར་སླེབས་ན་ཁོ་དེ་ཚོ་གཉིས་གསལ་པོ་ཆགས་ཀྱི་འདུག་བདམས་མི་ར་བདམས་སེ་ལེག་ཆགས་ཀྱི་ར། སེ་ལེག་ཆགས་དུས་སྐབས་སུ་ཨ་ནི་སྒང་དེ་ལ་སྡོམ་རྟགས་ཆུང་ཆུང་ཞིག་འདུག་སྡོམ་རྟགས་ཆུང་ཆུང་དེ་ག་མཛུབ་མོ་དུས་བྱས་ན་Pinch to Zoom ལབ་ཡོད་ད། ཨ་ནི་ཚུར་ཛུམ་འཐེན་ཡ་ཡིན་ན་སོ་སོ་གི་ཕར་ཚུར་འཐེན་ཡ་ཡོད་རེད་བ། ནི་འདུག་སེ་བྱས་ནས་ཚུར་ཆེན་པོ་བཟོས་ཚར། འདུག་སོ་སོ་ལ་དེ་འཐེན་བྱས་ན་འགྲིག་པ། བརྙན་ཐུང་གལ་སྲིད་ཡག་པོ་བརྒྱབ་མེད་ན། ཁ་ཐུག་ཡག་པོ་བྱས་ནས་བརྒྱབ་ཡོད་ན་ཨ་ནི་དེ་འདྲ་བོ་དཀའ་ངལ་འཕྲད་ཀྱི་མ་རེད། དེའི་རྗེས་ལ་གཉིས་པ་དེ་ཡང་སྒང་དེ་ལ་སྡོམ་རྟགས་ཤིག་དང་དེ་ག་ལེན། ཨ་ནི་ཚུར་འཐེན། འཐེན་གྱི་ར་ཨ་ནི་ད་ལྟ་ཞིག་ཨ་ནི་གསུམ་པ་དེ་འདྲ་བ་ཡིན་ན། སྒང་དེ་ལ་སྡོམ་རྟགས་དེ་ག་ཅིག་ཞུས། ཨ་ནི་ཚུར་འཐེན་བཞག་རེད་འདུག་འཐེན་ནས་འགྲིག་བཞག་རེད། ཁ་ཐུག་ཆགས་ས། ཨ་ནི་བྱིས་པ་དེ་འདྲ་ཡོད་ན་སྐྱིད་པོ་གཅིག་རྐྱང་རེད། ཡང་བརྙན་ཐུང་རྒྱག་སྟངས་དེ་ཆུང་ཆུང་འདུག་ཚུར་ཚུར་དེ་འཐེན་ན་འགྲིག་པ་རེད། ཨ་ནི་གང་ལྟ་བུ་ཡང་མ་རྒྱག་སྟངས་ཡོད་འདུག་ཨ་ནི་འདི་ཚར་ན། ད་བརྙན་ཐུང་འདི་ཆེན་པོ་ཆགས་ས། འོ་འདི་ནང་བཞིན་རེད། ད་འབྲི་སྟངས་གནད་འགག་གཅིག་དེ་རེད། ཨ་ནི་གཅིག་སོ་སོ་དང་པོ་དེ་ག་འདུག་ཞུ་ར། ཞུ་དེ་ག་སོ་འོག་ལ་ཡི་གེ་སི་པི་ལིཊ་ལབ་ཡོད་དོ། སི་པི་ལིཊ་ལབ་དེ་ཨ་ནི་བརྙན་ཐུང་གཅིག་དུམ་བུ་བཏང་ཡིན་ན་སི་པི་ལིཊ་ལབ་དེ་བྱས་རེད། ཨ་ནི་ཌི་ཊེཆ་ལབ་དེ་ཨ་ནི་བརྙན་ཐུང་དང་ཨ་ནི་སྒྲ་གདངས་སྒྲ་སྐད་བྱེད་ར། འོ་དེ་གཉིས་ཁ་ཁ་བཟོས་ན་ཌི་ཊེཆ་ལབ་དེ་བྱས་རེད། ཨ་ནི་ཌུ་པི་ལི་ཀེཊ་ལབ་དེ་ཨ་ནི་ད་ག་རང་དེ་ཁོ་རང་འོ་ནི་གཅིག་པ་གཅིག་རྐྱང་གཅིག་ཀོ་པི་བྱས་ན་ཨ་ནི་ཌུ་པི་ལི་ཀེཊ་ལབ་མེད་རེད། ཌི་ལིཊ་ལབ་དེ་ཨ་ནི་བསུབ་ན་བསུབ་པའི་རེད་བ། ཨ་ནི་དང་པོ་སི་པི་ལིཊ་ལབ་དེ་ག་ལ་ཞུས་ན་འདུག་བརྙན་ཐུང་བདམས། ཨ་ནི་དང་པོ་ཡི་གེ་དང་པོ་དེ་ག་སི་པི་ལིཊ་ལབ་ནས་སྒོ་ཁྱབ་རྒྱབ་ལབ་ར། འདུག་བྱས་ན་གཉིས་ཆགས་འགྲོ་ད་དེ། གཉིས་ཆགས་ཚར། ཨ་ནི་གཉིས་ཆགས་ནས་ཡང་ཕར་རྒྱབ་མདུན་ལ་བཏང་ཡིན་ན་བེག་བཏང་ཡིན་ན་གང་འདི་ལ་གུག་གུག་ཞིག་འདུག་དེ་མདའ་གུག་མདའ་གུག་གུག་དེ་ག་ཞུས་ན་ཁོ་ཕར་རང་རྒྱ་ཆགས་ཚར། ཨ་ནི་ཌི་ཊེཆ་ལབ་ནས་འདི་སྐད་དང་བརྙན་ཐུང་ཁ་ཁ་བཟོས་རེད། ཌི་ཊེཆ་ག་ལེ་ལེན་པ་དང་བརྙན་དེ་གང་ལ་བྱས་སྐད་དེ་འོག་ལ་སླེབས་ཚར། ཨ་ནི་དེ་གཉིས་འདུག་སེ་རེད། ཨ་ནི་ཕར་བེག་བཏང་ཡིན་ན། ཨ་ནི་དེ་ཕར་རང་རྒྱ་འགྲོ་གི་རེད་ཁོ་རང་། མགོ་ལ་ཕར་བཏང་དགོས་རེད། ན་དང་པོ་ག་རེ་ཡོད་པ་ནང་བཞིན། ཨ་ནི་ཌུ་པི་ལི་ཀེཊ་ལབ་ཡ་ཞིག་དང་གསུམ་པ་དེ། དེ་ག་ལེན་པ་ཡིན་ན་གང་དེ་གཅིག་པ་གཅིག་རྐྱང་གཅིག་ཀོ་པི་ཆགས་ཀྱི་རེད། ཀོ་པི་ཆགས་ས་དེ་དེ་ལ། དེ་དང་། དེ་ཀོ་པི་ཆགས་ས། ཨ་ནི་བེག་བཏང་ཡིན་ན་གང་དེ་གུག་གུག་དེ་ག་ལེན་བྱས་ན། ཨ་ནི་ཁོ་ཕར་འགྲོ་ས། ཨ་ནི་ཌི་ལིཊ་བཏང་ཡིན་ན་ཨ་ནི་ཌི་ལིཊ་ལབ་དེ་ལེན་མེད་རེད། དེ་ལེན་མེད་ན་དེ་བསུབ་ས། ཨ་ནི་ཡང་བྱེད་ཀྱི་མེད་ལབ་ན་རྒྱ་ལ་ཕར་འགྲོ་ན་དེ་སུ་རང་རྒྱ་ལས་ས། ཨ་ནི་གང་དེ་གང་གི་ཕི་ཅར་སི་ད་ཁྱད་ཆོས་ཡི་གེ་རྐང་ཡི་གེ་ཅིག་འདུག་འོ་འདི་རེད། ད་ག་རང་བྱས་རེད། ཨ་ནི་དེ་གི་འོག་ལ་འདུག་གདམ་གི་ར། ཨ་ནི་དེའི་འོག་ལ་དེ་རྟགས་ཆུ་ཚོད་ཀྱི་རྟགས་ཤིག་འདུག་ཆུ་ཚོད་ཀྱི་རྟགས་དེ་ཨ་ནི་འདུག་སེ་འཐེན་པས་ན། ཨ་ནི་ཁོ་རིང་རུ་འགྲོ་ག་དེ་རུ་འགྲོ་ར། དེ་རུ་འགྲོ་ན་བརྙན་ཐུང་དེ་རུ་འགྲོ་ན། ཨ་ནི་ཁོ་རིང་རུ་འགྲོ་གི་རང་བཞིན་གྱི་དུས་ཚོད་རིང་རུ་འགྲོ་ར། ཨ་ནི་ཁོ་ཚུར་མདུན་ནས་འཐེན་པས་ན་ཡང་བརྙན་ཐུང་དེ་ཐུང་རུ་འགྲོ་གི་རེད། ཐུང་རུ་འགྲོ་ན་ཡང་ཁོ་མགྱོགས་རུ་འགྲོ་གི་རེད། འདི་ད་སི་ལོ་མོ་ཤན་ལབ་ད་དལ་པོ་དལ་པོ་འགྲོ་ཡང་ན་མགྱོགས་པོ་མགྱོགས་པོ་འགྲོ་ཟེར་ན་དེ་རེད། དང་པོ་རྐང་གཅིག་སྟོན་གྱི་འདུག་གཅིག་དེ་ཨ་ནི་ནམ་རྒྱུན་ནོར་མལ་ལབ་ར་ནམ་རྒྱུན་གྱི་མགྱོགས་ཚད་ག་རེ་ཡོད་ན་འོ་དེ་རེད། ཨ་ནི་གཅིག་ནས་གཅིག་ད་ཨ་ནི་ཚར་དུ་བཞི་འགྲོ་འོ་དེ་འདུག་བྱས་པས་ན་ཁོ་བརྙན་ཐུང་དེ་མགྱོགས་འགྲོ་གི་རེད། མགྱོགས་འགྲོ་ན་ཐུང་འགྲོ་ར། ཨ་ནི་རྒྱབ་ལ་ཕར་འཐེན་པས་ན། ཨ་ནི་ཡང་དེ་རུ་འགྲོ་གི་རེད། ཨ་ནི་དེ་འདྲ་དུས་སུ་རང་རྒྱལ་རྒྱག་ས། ཨ་ནི་དེ་ནས་སྐད་དེ་སོ་སོའི་རྒྱབ་ཀྱི་སྐད་དེ་མེད་པ་བཟོ་ཡིན་ན་འོག་ལ་དེ་སྐད་ཀྱི་རྟགས་ཅིག་དང་འོ་ད་དེ་གར་སླེབས་ནས་ཨ་ནི་ཆེ་ཆུང་ཆུང་རུ་བཏང་ན་དུས་སུ་རྦད་དེ་ཆུང་རུ་བཏང་ཡོད་དོ། འབྲིང་འབྲིང་འདྲ་བོ་རྒྱག་ན་དུས་སུ་བྱས་འདུག་ཨ་ནི་ཡི་གེ་རྒྱག་ཡིན་ན། ད་ལྟ་དུས་སུ་རེད། དེ་ལ་ཊི་ཅིག་འདུག་ཊི། ཊི་དེ་ག་དུས་སུ་སླེབས་དགོས་ར། ཨ་ནི་ཡི་གེ་དེ་ལ། ཡི་གེ་གི་དེ་ཨེ་ནི་མེ་ཤན་འགུལ་སྐྱོད་བཏང་ཡ་ཡོད་རྒྱུ་གི་ག་འདྲ་ཡིན་ན་དེ་བདམས་ཡ་ཡོད་ར། དེ་བདམས་ཚར་གི་ར། ཨ་ནི་གང་དེ་ལ། Title text here ལབ་ཡོད་དོ། འོ་དེ་ལ་ཡི་གེ་བྲིས་ལབ་ར། ཡི་གེ་བྲིས། དེ་ག་མཛུབ་གུ་གི་གཅིག་ལེམ་ལེམ་ཚར་སོང་ན་ཨ་ནི་ཌི་ལིཊ་ཨེ་ཌིཊ་ཨེ་ཌིཊ་ལབ་ནས་དེ་ག་ཞུ་ཡ་རེད། ཞུས་ཚར་ན་གང་ལས་དེ་གོ་གདམ་གི་ད། ཨ་ནི་དེ་ལ་ཡི་གེ་དཔེར་ན། Welcome back to my channel. དུས་སུ་བྲིས་ས། ཡི་གེ་འདི་བྲིས་ཚར་དེ་ཡོད་སྲིད། འདི་ལ་ཨེ་ནི་མེ་ཤན་ག་རེ་བདམས་བདམས་འདུག་དུས་བྱས། ཨ་ནི་འདི་ལ་གང་འདི་ལ་ཨེ་ཆེ་ཞིག་དང་ཆུང་བ་ཞིག་དང་འདི་ལ་བལྟ་བས་ན། དེ་ནང་ཡིག་གཟུགས་བདམས་ཡ་ཡོད་རེད། ཡིག་གཟུགས་བཟོ་ལྟ་ག་འདྲ་བདམས་དང་། དེ་ནས་མར་ཡིག་གཟུགས་འདྲ་མི་འདྲ་བདམས་ཡ་འདུག་ཡིག་གཟུགས་ཤིག་བདམས་འདྲ་བོ་ཞིག་བདམས། ཨ་ནི། དེའི་གི་རྗེས་ལ་གོ་སྒོ་ཞིག་གོ་སྒོ་ཞིག་དང་དཀྱིལ་མ་དཀར་པོ་ཡིན་རྒྱུ་དེ་ག་སླེབས་ཡིན་ན། ཨ་ནི་ཡིག་གཟུགས་ཀྱི་ཚོན་ཁྲ་ག་རེ་རྒྱག་རྒྱག་རེད། ཚོན་ཁྲ་དེ་ལ་མཛུབ་གུ་གི་དེ་འཆམ་ན་གོ་སྒོ་ཞིག་ཐོན་གི་འདུག་གོ་སྒོ་དེ་ལྗང་གུ་བྱ་ཡིན་ན་ཕན་ན་ལྗང་གུ་ག་ལེར་བྱ། ཁོ་ཡི་གེ་ལྗང་གུ་ཆགས་རོགས་ད། དམར་པོ་ག་བྱ་ན་དམར་པོ་ཆགས་ཀྱི་འདུག་ཨ་ནི་དེའི་ཚོན་ཁྲ་ག་འདྲའི་འདྲ་བོ་ཅིག་བཟོས་པ་ཡིན་ན་སོ་སོས་དེ་ལ་བཟོ་ཡ་འདུག་སྔོན་པོ་ག་བཞག་ན་ལྗང་གུ་བཞག་ན་ཐུགས་ལ། དེ་ནས་དེ་ལ་རྡོག་རྡོག་གསུམ་དང་ཚང་ཚོན་ཁྲ་དེ་གི་འོག་ལ། དེ་ཡི་གེ་དེ་མར་ཕབ་ཡ་ཡིན་ན། དེ་ལ་འགྲོ་ར། ཕབ་ཡ་ཡིན་ན་དེ་ལ་འགྲོ། ཨ་ནི་སི་ཊའིལ་ལ་ཡི་དོ། དེ་ནང་ལ་འཛུལ། ཨ་ནི་ལོ་ཝར་ཐར་ཌི་ལ་དེ་བྱས་ན་ཨ་ནི་ཁོ་ཡི་གེ་མར་འོག་ལ་ཕབ་ཡ་ཡིན་ན་འོག་ལ་ཕབ་ཀྱི་དང་། དཀྱིལ་མ་བྱ་ཡིན་ན་གང་དེ་རང་རྒྱག་བྱ་བྱ་རེད། ཨ་ནི་ཡི་གེ་ནང་ལོགས་ལ་ཊེགསི་ཤེ་ཌོ། ཤེ་ཌོ་ལ་ནི་དྲི་མ་ཡོད་རྒྱུ་ཡིན་ན་ཨ་ནི་དེའི་ཐོག་སུ་འབྲི་རྟགས་བརྒྱབ་ན་དྲི་མ་ཡོད་རྒྱུ་ཆགས་ཀྱི་རེད། འབྲི་རྟགས་མ་བརྒྱབ་ན་དྲི་མ་མེད་རྒྱུ་ཆགས་ཀྱི་རེད། ཨ་ནི་bold upper case ལབ་ན་ཡི་གེ་ཆེ་ལ་ཆེ། ཡིན་གྱི་ཡི་གེ་ཆེ་རྐྱང་རྐྱང་ཡིན་ན་དེའི་ཐོག་སུ་བདམས་བྱ་རེད། ཨ་ནི་ཆེ་དང་ཆུང་བ་དུ་ནམ་རྒྱུན་འདྲ་བོ་བྱས་ན་དེ་རེད། ད་དེ་ནས་ཡིག་གཟུགས། ཡི་གེ་ག་འདྲའི་དང་འདྲ་ཞིག་རེད། ད་འདི་འདྲ་ཡི་གེ་འདུག་ས་ཡི་གེ་འདུག་དེ། དེ་ཡི་གེ་འདུག་ཐོན་ས། ཨ་ནི་ཡང་དེའི་རྗེས་དེ་ལ། བོད་ཡིག་ཅིག་བླུགས་པ་ཡིན་ན། ནམ་རྒྱུན་ཡིག་གཟུགས་སྙིང་རྗེ་པོ་འགྲོ་དེ་མཐོང་གི་འདུག་ཡིན་ཕྱིན་འདི་ཚང་མ་ཡིག་གཟུགས་ག་རེ་བདམས་བདམས་ཧེ་ནི་གང་དེ་ལ། ཨེ་ཌི་ཊི་ལབ། བོད་ཡིག་བྲིས་གཞོན་པ། གཞོན་པ་ལས་འགྲོ་བྲིས་ན། འགྲིག་ལ་ཡི་ར་ནི། དེ་ནས་ཚོན་ཁྲ་བདམས་མི་རེད་ཟེར་ཚུལ། ཚོན་ཁྲ་བདམས་ཚར་དེ་ནོར་རྟགས་རེ་ཞིག་དང་དེ་རྒྱབ། འདི་ཆགས་ཚར་རེད། ད་དེ་སི་ལིང་ར། Welcome back to my channel ཆགས་ས། འདི་ནི་ཡི་གེ་བོད་ཡིག་ཅིག་བྲིས་རེད་དེ་རྗེས་ལ། འདི་ལ་བོད་ཡིག་ལས་ས་དེས། ཨ་ནི་བརྙན་ཐུང་དེ་ཚོ་དེ་ཚོན་ཁྲ་ཡར་མར་རྒྱག་རྒྱག་ཡིན་ན་དེ་ལ་དེའི་རྡོག་རྡོག་རོ་གོ་གོ་རོ་གསུམ་རྒྱག་བསྡད་འགྱོ་ཞིག་དང་དེ་ལེན། ཚོན་ཁྲ་དེ། ཚོན་ཁྲ་མིན་འགྱུར་འདྲ་མི་འདྲ་དང་། ཚོན་ཁྲ་དེ་འགྱུར་བ་བཏང་ཡིན་ན་སུ་ཚོན་ཁྲ་དེ་འགྱུར་བ་བཏང་ན་ཡིན་རེད། ཨ་ནི་ནག་མོ་ཡིན་ན་དང་པོ་དེ་དུས་རེད། དུས་རེད་ཞེས་ཨ་ནི། ད་མིའུ་ཟིག་བླུག་ཡ་ཡིན་ན་མིའུ་ཟིག་བླུག་ཡ་རེད། གཞས་བླུག་ཡ་ཡིན་ན་དེ་ལ་གང་དེ་ལ་སྡོམ་རྟགས་ཤིག་དང་སྡོམ་རྟགས་དེ་ག་འགྲོ། ཨ་ནི་དེ་ནས་པར་དང་བི་ཌིའོ་དང་ཚང་མ་བླུག་ཡ་དང་དེ་ནས་མར་དེ་ལ་ཨོ་ཌིའོ་ལབ་ཡ་ཞིག་དང་ཨོ་ཌིའོ་དེ་ག་ལེན་ན། ཨ་ནི་དེ་ནང་ལོགས་ལ་མའི་མིའུ་ཟིག་ལབ་ཡ་དང་དེ་དེ་ལེན་གི་ར། ཨ་ནི་དེ་ནང་ལོགས་སོང་སི་ལབ་ཡ་དང་སོང་སི་དེ་སོ་སོ་གཞས་ག་རེ་བླུག་ཡིན་ན། དེ་ནས་གཞས་ཅིག་བླུག་བྱ་ཡ་རེད། ཕི་ན་འདི་ར་བ་ཅན་དོམ་དག་ག་ལ་ཞུས། འདི་ནང་ལ་གཙོ་བོ་ལ་གཞས་བླུག་ཚར་རེད། འདི་ཟེར་ས་གཞས་ཀྱི་དེ་ཊེག་དེ་ཆགས་ས། གཞས་བླུག་ཚར་རེད། ཡི་གེ་བླུག་སྟངས་གཞས་བླུག་སྟངས་འདི་ཚང་མ་ཚར་ས། ད་ད་ལྟ་དུས་ཚར་ཚར་གི་རེད་བ། ཨ་ནི་ཕར་ཁ་པར་ནང་ལ་ཕར་བཏང་ཡ་ཡིན་ན་དུས་ཡག་དུས་ཡག་ཚར་དུས་འོ་དེ་ལ་ཡར་མདའ་ཡར་འཐེན་རྒྱུ་ཞིག་འདུག་བ། དང་པོ་དེ་གསུམ་པ་དེ་ལ་ཞུས། ཨ་ནི་དུས་བྱས། ཨ་ནི་སེབ་བི་ཌིའོ་ལབ་ཡ་འདུག་སེབ་བི་ཌིའོ་ལབ་ཡ་དེ་ག་བཞག་ན་ཁོ་ཨེགས་པོར་ཊི་མུ་བི་ཟེར་ལབ་ཡ་འདུག་ ནི་སོ་སོ་ཁ་པར་ནང་ལ་ཕར་འཛུལ་འགྲོ་གི་རེད་བརྙན་ཐུང་དེ། ཁྱེད་རང་གི་ད་ཁ་པར་གྱི་ནམ་རྒྱུན་བརྙན་ཐུང་བླུགས་ས་ནང་ལོགས་འཛུལ་ཚར་རེད། ཕོ་ཊོ་སི་ནང་ལོགས་ལ། ཕོ་ཊོ་སི་ནང་འཛུལ་ར་བརྙན་ཐུང་འདི་དེ་ད། འདི་བརྙན་ཐུང་འདི་རྗེས་ལ་སྟོན་ཡག་པོ་ག་འདྲ་ཆགས་ཡོད་མེད་རེད་བ། ཨ་ནི་བརྙན་ཐུང་གཞན་པ་གཅིག་ནང་ལོགས་ལ་ཨ་ནི་དོན་དུ་འདི་ནང་ལ་ཕི་ཅར་སི་གཞན་པ་ཁྱད་ཆོས་དམིགས་བསལ་གཞན་པ་ག་རེ་ཡོད་མེད་སྐོར་ལ་ལབ་ཡ་ཡིན། ལགས་སོ། དེ་རིང་བརྙན་ཐུང་འདི་དེ་ལ་མཚམས་བཞག་ཡ་ཡིན། ཨ་ནི་དེའི་རྗེས་ལ་འདི་དང་ཨའི་མུ་བི་སྐོར་ལ་བརྙན་ཐུང་གཉིས་པ་གཅིག་རྗེས་ལ་བཟོ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་ཟླ་བ་ནང་ལོགས་ལ་ངའི་ཡུ་ཊུབ་ནང་ལོགས་སབ་སི་ཀ་རའི་བར་གསར་པ་དེ་འདྲ་མང་པོ་ཞིག་སླེབས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟ་བརྙན་ཐུང་འདི་ར་བརྙན་ཐུང་བཟོ་སྟངས་དང་དེ་འདྲའི་ཁག་ཅིག་ད་ལྟ་གྲ་སྒྲིག་བྱས་བསྡད་ཡོད། ཨ་ནི་མུ་མཐུད་ནས་མར་སྟོན་གྱི་སྟོན་གྱི་ཞུ་ཡ་ཡིན། ཨ་ནི་ངའི་ཡུ་ཊུབ་བརྙན་ཐུང་ལ་སབ་སི་ཀ་རའི་བར་བྱེད་རོགས་བྱེད། ལགས་སོ། ཐུགས་རྗེ་ཆེ།